གསུམ་པ། དོན་དམ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གོང་ནས་གོང་དུ་སྤེལ་བར་བྱེད་པ་ཤེས་རབ་ཀྱི་ལེའུ་ལ། རྣམ་པ་གཉིས་ལས། དང་པོ་ལེའུའི་གཞུང་ལ། ཡང་ཤེས་རབ་བསྐྱེད་པ་མདོར་བསྟན་པ་དང་། དེ་རྒྱས་པར་བཤད་པ་སྟེ་རྣམ་པ་གཉིས་ལས། དེ་ལས་དང་པོ་ནི། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དེ་ཡི་ཕྱིར་ན་སྡུག་བསྔལ་དག། ཞི་བར་འདོད་པས་ཤེས་རབ་བསྐྱེད། ཅེས་བྱ་བ་གསུངས་ཏེ། དེ་ཡང་སྦྱིན་པ་ནས་བསམ་གཏན་གྱི་བར་གྱི་ཕ་རོལ་ཏུ་ཕྱིན་པ་རྣམ་པ་ལྔས་བསྡུས་པའི་ཐབས་ཀྱི་རྣམ་པ་ཇི་སྙེད་པའི་རྒྱུ་ཡི་ཡན་ལག་སངས་རྒྱས་ཀྱི་མདོ་ལས་གསུངས་པ་དེ་ཉིད་ཞི་བ་ལྷའི་སྤྱོད་འཇུག་གི་གཞུང་འདི་ཉིད་ཀྱི་ནང་དུ་བསྡུས་པ་གང་དུ། བསམ་གཏན་ལེའུ་ཡན་ཆད་ཀྱི་ནང་དོན་བསྟན་ཟིན་པ་འདི་དག་ཐམས་ཅད་མེད་པ་ནི། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས། གནས་སྐབས་ལམ་དང་མཐར་ཐུག་འབྲས་བུའི་ཤེས་རབ་སྟེ་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱི་ཡེ་ཤེས་ཐོབ་པའི་དོན་དུ་གསུངས་པ། རྒྱུ་མཚན་དེའི་ཕྱིར་ན་སེམས་ཅན་གཞན་གྱི་དོན་དུ་ཁམས་གསུམ་འཁོར་བའི་སྐྱེ་རྒ་ན་འཆི་ཞི་རགས་ངན་སོང་གསུམ་གྱི་སྡུག་བསྔལ་གྱི་སྡུག་བསྔལ་མཐའ་དག་གི་རྩ་བ་ནི། གང་ཟག་གི་བདག་འཛིན་དེ་ཡི་རྩ་བ་དངོས་པོ་ཕུང་པོ་ཁམས་དང་སྐྱེ་མཆེད་ཐམས་ཅད་ལ་བདེན་པར་མངོན་པར་འཛིན་པའི་བདེན་འཛིན་གྱི་མ་རིག་པ་དང་བཅས་པ་དེ་དག་ཐམས་ཅད་རྩ་བར་ནས་ཞི་བར་འདོད་པའི་གང་ཟག་དེ་ཉིད་ཀྱིས་ནི། དེ་ཡི་དངོས་གཉེན་ཤེས་རབ་སྟེ། བསྐྱེད་པར་བྱ་ཞེས་བྱ་བ། དེ་ལྟ་བུའི་ཤེས་རབ་དེ་ཉིད་ལ་ཡང་སྤྱིར་བཏང་གི་དབྱེ་ན། ཤེར་ཕྱིན་བཏགས་པ་བ་གཞུང་ཤེར་ཕྱིན་དང་། ལམ་ཤེར་ཕྱིན་ཏེ་རྣམ་པ་གཉིས། ཤེར་ཕྱིན་མཚན་ཉིད་པ་འབྲས་བུའི་ཤེར་ཕྱིན་དང་རྣམ་པ་གསུམ་ཡོད། འདིར་བསྟན་པ་ནི་གཙོ་བོ་འབྲས་བུའི་ཤེར་ཕྱིན། དེ་དག་སོ་སོར་དབྱེ་ན་གཞུང་ཤེར་ཕྱིན་ལ་སངས་རྒྱས་ཀྱི་བཀའ་དང་དེ་ཡི་དགོངས་འགྲེལ་གྱི་བསྟན་བཅོས་རྣམ་པ་གཉིས། ལམ་ཤེར་ཕྱིན་ལ་ཐེག་པ་ཆེན་པོའི་མཐོང་ལམ་ས་དང་པོ་དང་སྒོམ་ལམ་ས་གཉིས་པ་ནས་10་པའི་བར་དུ་ས་དགུ། འབྲས་བུའི་ཤེར་ཕྱིན་ལ་ཇི་ལྟར་མཁྱེན་པའི་ཡེ་ཤེས་དང་ཇི་སྙེད་མཁྱེན་པའི་ཡེ་ཤེས་རྣམ་པ་གཉིས་ཡོད། དེ་ལས་དང་པོ་གཞུང་ཤེར་ཕྱིན་དང་ལམ་ཤེར་ཕྱིན་རྣམ་པ་གཉིས་པོ་དེ་གཉིས་ནི་ཤེར་ཕྱིན་བཏགས་པ་བ་ཡིན་པས། དེ་ལ་འདོགས་པའི་རྒྱུ་མཚན་ནི། འབྲས་བུ་ཤེར་ཕྱིན་དང་ལམ་ཤེར་ཕྱིན་གཉིས་པོ་རྗོད་བྱེད་ཀྱི་གཞུང་ཡིན་པས་ན་གཞུང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཞེས་རྗོད་བྱེད་མིན་རྗོད་བྱེད་ལ་བཏགས་པ་ཡིན་པ་དང་། ཡང་ལམ་ཤེར་ཕྱིན་ནི་ཉམས་སུ་བླངས་པའི་འབྲས་བུ་ཤེར་ཕྱིན་ཐོབ་པར་བྱེད་པའི་རྒྱུ་ཡིན་པས་ན་འབྲས་བུའི་མིང་རྒྱུ་ལ་བཏགས་པ་ཡིན། དེ་ལྟར་བཏགས་པའི་དགོས་པ་ནི། གཞུང་ཤེར་ཕྱིན་ལ་ཐོས་བསམ་བྱེད་ཅིང་། ལམ་ཤེར་ཕྱིན་ཉམས་སུ་བླངས་པ་ལ་བརྟེན་ནས་མཐར་ཐུག་འབྲས་བུ་ཤེར་ཕྱིན་དེ་ཉིད་ཐོབ་པ་ཡིན་པ་ཤེས་པའི་ཆེད་དུ་སྟེ། དེ་ཡང་སློབ་དཔོན་ཕྱོགས་གླང་གིས་བརྒྱད་སྟོང་དོན་བསྡུས་ལས། ཤེས་རབ་ཕ་རོལ་ཕྱིན་གཉིས་མེད། ཡེ་ཤེས་དེ་ནི་དེ་བཞིན་ཤེས། སྒྲུབ་བྱེད་དེ་དོན་སྦྱོར་བ་ལ། གཞུང་དང་ལམ་ལ་དེ་སྒྲ་ཡིན། ཞེས་གསུངས་པ་ལྟར་རོ། དེ་དག་གི་མཚན་ཉིད་ནི། འབྲས་ལམ་ཤེར་ཕྱིན་བརྗོད་བྱར་བསྟན་པའི་གསུང་རབ་ཀྱི་ངག་གང་ཞིག་གཞུང་ཤེར་ཕྱིན་གྱི་མཚན་ཉིད། ཆོས་རབ་རྣམ་འབྱེད་ཀྱི་བློ་གང་ཞིག་ཐེག་པ་ཆེན་པོའི་མཐོང་སྒོམ་གྱིས་བསྡུས་པ་དེ་ལམ་ཤེར་ཕྱིན་གྱི་མཚན་ཉིད། ཡང་ཆོས་རབ་རྣམ་འབྱེད་ཀྱི་བློ་གང་ཞིག་སྲིད་ཞི་གཉིས་ཀྱི་ཕ་རོལ་ཏུ་ཕྱིན་པ་དེ་འབྲས་བུ་ཤེར་ཕྱིན་གྱི་མཚན་ཉིད་ཅེས་འཇུག་གཉིས་པ་རྒྱས་པར་བཤད་པ་ལ་བཞི་སྟེ། ལྟ་བས་གཏན་ལ་ཕབ། སྒོམ་པས་ཉམས་སུ་བླང་། གཏན་ཚིགས་ཀྱིས་སྒྲོ་འདོགས་བཅད། སྟོང་ཉིད་རྟོགས་པའི་བྱེད་ལས་སོ། དེ་ལས་དང་པོ་ལ་གསུམ་སྟེ། བདེན་གཉིས་རྣམ་པར་དགག་དེ་ལ་རྩོད་པ་སྤོང་། ཐེག་ཆེན་མཆོག་ཏུ་སྒྲུབ་པའོ། དང་པོ་ལའང་གསུམ་སྟེ། བདེན་གཉིས་ཀྱི་དབྱེ་བ། བདེན་གཉིས་ཀྱི་མཚན་ཉིད། བདེན་གཉིས་གཏན་ལ་འབེབས་པའི་གང་ཟག་གོ། དེ་ལས་དང་པོ་ནི། ཀུན་རྫོབ་དང་ནི་དོན་དམ་སྟེ། འདི་ནི་བདེན་པ་གཉིས་སུ་འདོད་ཅེས་བྱ་བ་གསུངས་ཏེ། འདིར་དབུ་མ་ཐལ་འགྱུར་བའི་ལུགས་ལྟར་དུ་བདེན་པ་རྣམ་པ་གཉིས་ཀྱི། ཐོག་མར་དབྱེ་གཞི་ནི། ཤེས་བྱ་ཙམ་མམ་རྟེན་འབྲེལ་ཙམ་མམ་གསུང་རབ་ཀྱི་བརྗོད་བྱ་ཙམ་ཡིན། གཉིས་པ་དབྱེ་བ་ནི། ཀུན་རྫོབ་ཀྱི་བདེན་པ་དང་དོན་དམ་པའི་བདེན་པ་ཞེས་བྱ་བ་རྣམ་པ་གཉིས་ཏེ། དེ་ཡང་སྡུག་བསྔལ་དང་ཀུན་འབྱུང་དང་འགོག་པ་དང་ལམ་གྱི་བདེན་པ་ཞེས་བཞིར་བཤད་པ་དེའང་འདིར་བདེན་པ་གཉིས་ཀྱི་ཁོངས་སུ་འདུས། གསུམ་པ་གྲངས་ངེས་ནི། ཤེས་བྱ་ལ་སྤྱིར་སྣང་ཚུལ་དང་གནས་ཚུལ་རྣམ་པ་གཉིས་སུ་ངེས་པས། དེས་ན་སྣང་ཚུལ་གྱི་དབང་དུ་བྱས་པའི་ཀུན་རྫོབ་ཀྱི་བདེན་པ་དང་། གནས་ཚུལ་གྱི་དབང་དུ་བྱས་པའི་དོན་དམ་པའི་བདེན་པ་དེ་རྣམ་པ་གཉིས་སུ་ངེས། བཞི་པ་དབྱེ་བའི་ངོ་བོ་ནི། བདེན་པ་གཉིས་པོ་གཅིག་དང་ཐ་དད་གང་ཡིན་བརྟགས་ན། དེ་ཡང་མདོ་དགོངས་འགྲེལ་ལས། བདེན་གཉིས་གཅིག་པ་ལ་སྐྱོན་བཞི་དང་། བདེན་གཉིས་ཐ་དད་ལ་སྐྱོན་རྣམ་པ་བཞི་བཞིར་ཏེ་གསུངས་པ་དེ་དག་ནི། གཙོ་བོ་དོན་དམ་གྱི་དབང་དུ་བྱས་ལ། འདིར་དོན་དམ་བདེན་པ་ལྟར་ན། བདེན་གཉིས་གཅིག་དང་ཐ་དད་གཉིས་ཀ་ལས་གྲོལ་བ་ཡིན་པ་ལ། ཀུན་རྫོབ་ཐ་སྙད་ཙམ་དུ་གཅིག་པ་བཀག་པའི་ཐ་དད་ཁས་བླངས་པ་ལ་འགལ་བ་མེད། ཡང་ལྔ་པ་སྒྲ་དོན་ནི། སྒྲིབ་པས་ན་ཀུན་རྫོབ་སམ། བརྟེན་པས་སམ། བརྡར་བཏགས་པའི་དོན་གྱིས་ན་ཀུན་རྫོབ་ཀྱི་བདེན་པ་ཞེས་པ་དང་། ཡང་དོན་ཡང་ཡིན་ལ་དམ་པ་ཡང་ཡིན་པས་ན་དོན་དམ་བདེན་པའམ། ཡང་ན་སྐྱེས་བུ་དམ་པ་རྣམས་ཀྱིས་རྟོགས་པར་བྱ་བའི་དོན་ཡིན་པས་ན། དེས་ན་དོན་དམ་པའི་བདེན་པ་ཞེས་པའོ། དྲུག་པ་རྟོགས་བྱེད་ཀྱི་བློ་ནི། གཉིས་སྣང་ཅན་གྱི་ཤེས་པ་དང་གཉིས་སྣང་མེད་པའི་བློ་དེ་རིམ་པ་བཞིན་དུ་རྟོགས་པ། བདུན་པ་རྟོགས་ཚུལ་གྱི་དབང་དུ་བྱས་ན། སྣང་བ་དང་བཅས་པའི་སྒོ་ནས་རྟོགས་པ་དང་སྣང་བ་མེད་པའི་སྒོ་ནས་རྟོགས་ཚུལ་དེ་རྣམ་པ་གཉིས། ཡང་བརྒྱད་པ་བདེན་གཉིས་སོ་སོར་རྟོགས་པའི་གང་ཟག་གི་དབང་དུ་བྱས་ན། སོ་སོའི་སྐྱེ་བོ་དང་འཕགས་པའི་གང་ཟག་སྟེ་མཐའ་གཅིག་ཏུ་ངེས་པ་ནི་མ་ཡིན་ནོ། གཉིས་པ་བདེན་གཉིས་ཀྱི་མཚན་ཉིད་ནི། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་བརྗོད། ཅེས་བྱ་བ་གསུངས་ཏེ། དེས་ན་དོན་དམ་པ་བདེན་པ་ཞེས་བྱ་བ་དེ་ཉིད་ནི། བློ་གཉིས་སྣང་དང་བཅས་པའི་སྤྱོད་ཡུལ་ལས་འདས་པ་ཡིན་པས་ན་དེས་ན་བློ་ཡི་སྤྱོད་ཡུལ་མིན་ཞེས་བྱ་བ། ཡང་བློ་གཉིས་སྣང་དང་བཅས་པའི་བློ་དེའི་ཡུལ་དང་བཅས་པ་ནི་ཀུན་རྫོབ་ཀྱི་བདེན་པ་ཡིན་པར་བརྗོད་དོ་ཞེས། དེ་གསུམ་པ་བདེན་གཉིས་གཏན་ལ་འབེབས་པའི་གང་ཟག་ནི། དེ་ལ་འཇིག་རྟེན་རྣམ་གཉིས་མཐོང་། རྣལ་འབྱོར་པ་དང་ཕལ་པའོ་ཞེས་བྱ་བ་གསུངས་ཏེ། དེའང་སངས་རྒྱས་ཀྱི་བསྟན་པའི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་རྣམ་པ་བཞི་ཁས་ལེན་པ་ནི་རྣལ་འབྱོར་པ་ཞེས་བྱ་བ་དང་། དེ་ཁས་མི་ལེན་པའི་ཕྱི་རོལ་པ་དང་འཇིག་རྟེན་པ་ཐ་མལ་པ་ནི་ཕལ་པ་ཞེས་བྱ་བའོ། དེ་ལ་འཇིག་རྟེན་ཕལ་པ་ནི་རྣལ་འབྱོར་འཇིག་རྟེན་བྱིས་གནོད་ཅན་ཅེས་བྱ་བ་གསུངས་ཏེ། དེ་ལ་མདོར་ན་ཕྱི་རོལ་པ་དང་བཅས་པའི་འཇིག་རྟེན་ཕལ་པ་དེ་རྣམས་ཀྱིས་ལུས་ལ་རིལ་པོ་དང་སེམས་ཀྱི་རྒྱུན་རྟག་པར་ཉིད་དུ་འཛིན་པའི་བློ་དེ་ཉིད་ལ་ནི་ཉན་ཐོས་སྡེ་པ་ཕྱི་གཟུང་བ་རྡུལ་ཕྲན་སིལ་བུ་དང་ནི་ནང་འཛིན་པའི་ཤེས་པ་སྐད་ཅིག་མའི་རང་བཞིན་དུ་འདོད་པའི་རྣལ་འབྱོར་འཇིག་རྟེན་དེ་ཉིད་ཀྱིས་གནོད་ཅིང་འགོག་པར་བྱེད་པ་ཡིན་ལ། འོ་ན་རྣལ་འབྱོར་པའི་བློ་ལ་གནོད་པ་མེད་དམ་ཞེ་ན། རྣལ་འབྱོར་ པ་ཡང་བློ་ཤེས་ཀྱིས། གོང་མ་གོང་མ་རྣམས་ཀྱིས་གནོད་ཅེས་བྱ་བ་གསུངས་ཏེ། དེ་ཡང་ཉན་ཐོས་བྱེ་བྲག་ཏུ་སྨྲ་བས། ཕྱི་གཟུང་བ་དང་ནང་འཛིན་པ་རྣམ་པ་གཉིས་པོ་དེ་དུས་མཉམ་པ་ལ་ཐུག་ཕྲད་དུ་རྣམ་སྨིན་རྒྱུན་ཅན་དུ་འཛིན་པ་ཡིན་པར་འདོད་པ་ལ། མདོ་སྡེ་པ་རྣམས་ཀྱིས་གསལ་དང་ལྷན་ཅིག་དམིགས་ངེས་ཀྱི་རིགས་པས་གནོད་པ་དང་། བྱེ་མདོ་གཉིས་ཀས་ཕྱི་དོན་བདེན་གྲུབ་ཏུ་འདོད་པ་ལ་སེམས་ཙམ་པས་དྲུག་གིས་ཅིག་ཅར་སྦྱར་བའི་རིགས་པས་གནོད་པ་དང་། ཡང་སེམས་ཙམ་པས་གཟུང་འཛིན་གཉིས་སྟོང་གི་ཤེས་པ་གསལ་རིག་བདེན་པས་གྲུབ་པར་འདོད་པ་ལ། དབུ་མ་པས་སྐད་ཅིག་དང་དུ་མ་བྲལ་བའི་རིགས་པས་གནོད་པ་ལྟ་བུའོ། འོ་ན་དབུ་མ་པ་ལ་གནོད་པ་ཡོད་དམ་ཞེ་ན། མེད་དེ། དབུ་མ་པ་ཡིན་ན་དེ་ལ་ཁས་བླངས་གང་ཡང་མེད་ཅིང་། བློ་ཡི་ཡུལ་མ་གྲུབ་པས་གནོད་པ་ཐུག་མེད་དུ་ཐལ་བ་དང་དམིགས་པ་གྲུབ་པའི་སྐྱོན་ནི་མེད་དོ། འོ་ན་དེ་ལྟར་གནོད་པ་དེ་གང་གིས་ཤེས་པ་ཡིན་ཞེ་ན། གཉིས་ཀ་ཡང་ནི་འདོད་པའི་དཔེ་ཅེས་གསུངས་ཏེ། དཔེར་ན་རྨི་ལམ་ནང་གི་གཟུགས་བརྙན་སོགས་ལྟ་བུ་སྔ་རྒོལ་དང་ཕྱི་རྒོལ་གཉིས་ཀའི་ཡང་ནི་སྣང་ལ་རང་བཞིན་མེད་པར་འདོད་པ་ལྟ་བུའི་དཔེས་ཤེས་པར་ནུས་སོ། འོ་ན་བློ་ཡི་འཇུག་པ་ཐམས་ཅད་འཁྲུལ་པ་ཡིན་པར་འདོད་པའི་ཕྱིར་ན། རྣལ་འབྱོར་པས་སྦྱིན་པ་བཏང་བ་ཚུལ་ཁྲིམས་བསྲུང་བ་སོགས་ཀྱི་སྤྱོད་པ་ཐམས་ཅད་མི་འཐད་དོ་ཞེ་ན། འབྲས་བུའི་དོན་དུ་མ་བཤད་ཕྱིར། ཅེས་གསུངས་ཏེ། དོན་ལ་དེ་དག་བདེན་པ་མེད་ཀྱང་། འབྲས་བུ་སངས་རྒྱས་ཐོབ་པའི་ཚོགས་རྫོགས་པའི་དོན་དུ་སྣང་ཙམ་ལ་མ་བཤད་པའི་ཕྱིར་རོ། གཉིས་པ་དེ་ལ་རྩོད་པ་སྤོང་བ་ལ་གསུམ་སྟེ། གཞི་བདེན་གཉིས་ལ་རྩོད་པ་སྤོང་བ། ལམ་སྟོང་ཉིད་ལ་རྩོད་པ་སྤོང་བ། འབྲས་བུ་གཞན་དོན་ལ་རྩོད་པ་སྤོང་བའོ། དེ་ལས་དང་པོ་ལ་གསུམ་སྟེ། འཇིག་རྟེན་ཕལ་པའི་རྩོད་པ་སྤོང་བ། ཉན་ཐོས་ཀྱི་རྩོད་པ་སྤོང་བ། སེམས་ཙམ་པའི་རྩོད་པ་སྤོང་བའོ། དེ་ལས་དང་པོ་ནི། འོ་ན་འཇིག་རྟེན་པ་དང་ཁྱད་པར་མེད་པར་འགྱུར་རོ་ཞེ་ན། འཇིག་རྟེན་པ་ཡིས་དངོས་མཐོང་ཞིང་། ཡང་དག་ཉིད་དུ་རྟོགས་བྱེད་ཀྱི། སྒྱུ་མ་ལྟ་བུར་མི་དམིགས་འདིར། རྣལ་འབྱོར་པ་དང་འཇིག་རྟེན་རྩོད། ཅེས་བྱ་བ་གསུངས་ཏེ། དེ་ཡང་འཇིག་རྟེན་པ་ཡིས་ནི་རྟོག་མེད་ཀྱི་ཤེས་པས་དངོས་པོ་གཟུགས་སྒྲ་ལ་སོགས་པ་དེ་དག་མཐོང་ཞིང་། རྟོག་བཅས་ཀྱི་ཤེས་པས་ནི་ཡང་དག་པ་སྟེ་བདེན་པར་གྲུབ་པ་ཉིད་དུ་རྟོགས་པར་བྱེད་ཀྱི། རྣལ་འབྱོར་པས་ཇི་ལྟར་གཟིགས་པ་ལྟར་དུ་སྒྱུ་མ་ལྟ་བུར་རྟོགས་པ་མ་ཡིན་པས་ན། དེས་ན་འདིར་སྒྱུ་མ་ལྟ་བུར་རྟོགས་པའི་རྣལ་འབྱོར་པ་དང་འཇིག་རྟེན་པ་གཉིས་རྩོད་དོ། གཉིས་པ་ཉན་ཐོས་ཀྱི་རྩོད་སྤོང་ནི། གཟུགས་སོགས་མངོན་སུམ་ཉིད་ཀྱང་ནི། གྲགས་པས་ཡིན་གྱི་ཚད་མས་མིན། དེ་ནི་མི་གཙང་ལ་སོགས་ལ། གཙང་སོགས་གྲགས་པ་བཞིན་དུ་རྫུན། ཅེས་གསུངས་ཏེ། དེ་ཡང་ཉན་ཐོས་པ་རྣམས་ན་རེ། གཟུགས་ལ་སོགས་པའི་དེ་སྣང་བ་གཟུགས་ཀྱི་གཞི་དང་། གཙོ་བོ་སེམས་ཀྱི་གཞི། འཁོར་སེམས་བྱུང་གི་གཞི། ལྡན་པ་མ་ཡིན་པའི་འདུ་བྱེད་ཀྱི་གཞི། འདུས་མ་བྱས་རྟག་པའི་གཞི་སྟེ་ཤེས་བྱ་གཞི་ལྔ་ཡིས་བསྡུས་པའི་ཆོས་རྣམས་བདེན་པར་གྲུབ་པ་མངོན་སུམ་གྱིས་སྣང་བ་སོགས་ཞེས་དེ་འདྲ་ཟེར་ན། དེ་ཡང་གཟུགས་ལ་སོགས་པའི་ཤེས་བྱ་ཡི་ཆོས་དེ་དག་ཐམས་ཅད་མངོན་སུམ་དུ་གྲུབ་པ་ཉིད་ཀྱིས་བརྗོད་པ་ཉིད་ཀྱང་ནི། ཀུན་རྫོབ་འཇིག་རྟེན་ཐ་སྙད་དུ་གྲགས་པ་ཙམ་ཡིན་གྱི། དེ་ཡང་མི་སླུ་བའི་ཤེས་པ་ཚད་མས་གྲུབ་པ་ནི་མ་ཡིན་ནོ། དེ་ལྟར་གཟུགས་སོགས་མངོན་སུམ་དུ་གྲུབ་པ་ཉིད་ཅེས་བྱ་བ་དེ་ནི་རྫུན་པ་ཉིད་དེ། དཔེར་ན། བུད་མེད་ཀྱི་ལུས་འཇིག་རྟེན་ན་མི་གཙང་བ་དང་། མི་རྟག་པ་ལ་སོགས་པ་ཡིན་པ་ལ། དེ་ལ་ཆགས་ཅན་གྱི་ངོར་གཙང་བ་དང་ རྟག་པ་ལ་སོགས་པ་གྲུབ་པ་ཇི་ལྟ་བ་བཞིན་ནོ། འོ་ན་སངས་རྒྱས་ཀྱིས་མདོ་ལས་ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་རྣམ་པར་གཞག་པ་གསུངས་པས་དེ་དང་འགལ་བར་འགྱུར་ཞེ་ན། འཇིག་རྟེན་གཞུག་པའི་དོན་དུ་ནི། མགོན་པོས་དངོས་བསྟན་དེ་ཉིད་དུ། དེ་དག་སྐད་ཅིག་མ་ཉིད་མིན། ཅེས་བྱ་བ་གསུངས་ཏེ། དེ་ཡང་འཇིག་རྟེན་པ་རྣམས་ཀྱིས་གནས་ལུགས་ཕྱིན་ཅི་མ་ལོག་པ་རྟོགས་པ་ལ་རིམ་གྱིས་ཡར་གཞུག་པ་ཞེས་པའི་དོན་དུ་ནི། མགོན་པོ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་དངོས་པོའི་ཆོས་དེ་རྣམས་སྣང་ཙམ་དུ་ཡོད་པ་ལ་དགོངས་ཏེ་བསྟན་པ་དང་། ཡང་དེ་དག་སྐད་ཅིག་མའི་རང་བཞིན་ཡིན་པར་བསྟན་པ་མཛད་པས། དེས་ན་དེ་དག་དེ་ཁོ་ན་ཉིད་ཀྱི་དབང་དུ་བྱས་ན། ཕུང་ཁམས་སྐྱེ་མཆེད་ཀྱི་ཆོས་དེ་དག་སྐད་ཅིག་མ་ཉིད་ཀྱང་གྲུབ་པ་ཡོད་པ་མ་ཡིན་ནོ། ཀུན་རྫོབ་ཏུ་ཡང་འགལ་ཞེ་ན་ཞེས། རྣལ་འབྱོར་ཀུན་རྫོབ་ཉིད་མེད་དེ། འཇིག་རྟེན་ཉིད་དུ་དེ་ཉིད་མཐོང་། གཞན་དུ་བུད་མེད་མི་གཙང་བ། དེ་རྟོགས་འཇིག་རྟེན་གྱིས་གནོད་འགྱུར་ཞེས་བྱ་བ་གསུངས་ཏེ། འོ་ན། ཕུང་ཁམས་ཀྱི་དངོས་པོའི་ཆོས་དེ་རྣམས་སྐད་ཅིག་མའི་རང་བཞིན་ཉིད་དུ་ཡང་དོན་དམ་ལ་གྲུབ་པ་ཡོད་པ་མ་ཡིན་ན། འོ་ན་སྐད་ཅིག་མའི་ཆོས་དེ་དག་ཀུན་རྫོབ་ཏུ་ཡང་འགལ་ཏེ། སུས་ཀྱང་མཐོང་བ་མེད་པས། དེ་ལྟར་ན་སྐད་ཅིག་མའི་ཆོས་དེ་བདེན་པ་གཉིས་ཀྱི་ཁོངས་སུ་མ་འདུས་སོ་ཞེ་ན། དེ་ཡང་རྣལ་འབྱོར་པ་རྣམས་ཀྱི་རྗེས་ཐོབ་འཇིག་རྟེན་པའི་ཤེས་པའི་གཟིགས་ངོར་ལ་སྐད་ཅིག་མའི་ཆོས་དེ་དག་ཀུན་རྫོབ་ཏུ་མཐོང་བ་ཡིན་པས་ན། དེས་ན་བདེན་གཉིས་ཀྱི་ཁོངས་སུ་མ་འདུས་པའི་ཉེས་པ་དེ་ཉིད་ནི་མེད་དེ། སྐད་ཅིག་མ་མ་མཐོང་བའི་འཇིག་རྟེན་པ་ལ་ལྟོས་ནས་ཡིན་ན། རྣལ་འབྱོར་མེད་པས་སྐད་ཅིག་མ་ཡི་རང་བཞིན་མཐོང་བར་གྱུར་པ་དེ་ནི་དེ་ཁོ་ན་ཉིད་མཐོང་བ་ཞེས་བྱ་བ་འཇོག་ཏུ་རུང་ལ། གཞན་དུ་དེ་འཇིག་རྟེན་པས་ཇི་ལྟར་མཐོང་བ་བཞིན་དུ་རྣལ་འབྱོར་པས་ཀྱང་དེ་མཐོང་དགོས་པ་ཡིན་ན། དེ་ནི་བུད་མེད་ཀྱི་ལུས་མི་གཙང་བའི་རང་བཞིན་ཡིན་པར་རྣལ་འབྱོར་པ་དེས་རྟོགས་པ་ལ། འཇིག་རྟེན་པའི་གཙང་བ་རྟོགས་པར་གྱི་ཤེས་པ་དེ་ཉིད་ཀྱིས་ཀྱང་གནོད་པ་ཉིད་དུ་ཐལ་བར་འགྱུར་རོ་གསུངས། ད་གསུམ་པ། མདོ་སྡེ་པའི་རྩོད་པ་སྤོང་བ་ནི། གཞུང་འགྲེལ་བརྒྱ་ལས་བསོད་ནམས་ནི། ཇི་ལྟར་དངོས་ཡོད་ལ་བྱོན་བཞིན། གལ་ཏེ་སེམས་ཅན་གཞན་འདྲ་ན། ཤི་ནས་ཇི་ལྟར་སྐྱེ་ཞེ་ན། ལ་སོགས་པ་གསུངས་ཏེ། དེ་ཡང་གལ་ཏེ་ཆོས་ཐམས་ཅད་སྒྱུ་མ་ལྟར་དུ་རྫུན་པ་ཡིན་ན། སངས་རྒྱས་ལ་མཆོད་པ་ལ་བསོད་ནམས་ཐོབ་པ་སོགས་མེད་པར་ཐལ་བར་འགྱུར་རོ་ཞེས་དེ་འདྲ་ཟེར་ན། དེ་ཡང་བསོད་ནམས་ཀྱི་སྟེང་དུ་འཐད་དེ། སྒྱུ་མ་དང་འདྲ་བའི་རྒྱལ་བ་རྫོགས་པའི་སངས་རྒྱས་ལ་མཆོད་པ་སྒྱུ་མ་ལྟ་བུ་ཕུལ་བ་ལས། བསོད་ནམས་སྒྱུ་མ་དང་འདྲ་བ་འབྱུང་བ་དེ་ནི་ཇི་ལྟར་ན། ཁྱེད་མདོ་སྡེ་པ་ལྟ་བུ་དངོས་པོ་སྨྲ་བ་རྣམས་ཀྱིས། དངོས་པོ་དོན་དམ་པ་བདེན་པས་གྲུབ་པ་ཡོད་པའི་རྒྱལ་བ་སངས་རྒྱས་ལ་མཆོད་པ་དངོས་པོ་གྲུབ་པ་ཞིག་ཕུལ་བ་ལ་བརྟེན་ནས་བསོད་ནམས་ལྡན་པའི་དངོས་པོ་ཐོབ་པར་འདོད་པ་ཇི་ལྟ་བ་བཞིན་དུ་དབུ་མ་པ་ལ་ཡང་འཐད་པ་ཡིན་གསུངས། ཁོ་ན་རེ། གལ་ཏེ་སེམས་ཅན་རྣམས་སྒྱུ་མ་དང་འདྲ་བར་གྱུར་པ་དེ་འདྲ་ཡིན་པར་འདོད་ན། འོ་ན་སྒྱུ་མ་དེ་ཤི་ནས་ཚུར་ལ་ཉིང་མཚམས་སྦྱོར་ཏེ་སྐྱེ་བ་ལེན་པ་མེད་པ་ཇི་ལྟ་བ་བཞིན་དུ། སེམས་ཅན་རྣམས་ཐམས་ཅད་ཡང་ཤི་ཟིན་པའི་རྗེས་སུ་ཇི་ལྟར་ན་སྐྱེ་བ་ཉིང་མཚམས་སྦྱོར་ཏེ། དེ་མི་འཐད་དོ་ཞེ་ན། དེ་ཡང་། ཇི་སྲིད་རྐྱེན་རྣམས་ཚོགས་གྱུར་པ། དེ་སྲིད་འབྱུང་བའང་འབྱུང་བར་འགྱུར། ཅེས་བྱ་བ་གསུངས་ཏེ། དེ་ཡང་དུས་ཇི་སྲིད་དུ་འབྱུང་བ་ཡི་རྐྱེན་དང་རྒྱུ་དེ་རྣམས་ཚོགས་པར་གྱུར་པ་དུས་དེ་སྲིད་དུ་ནི། འབྱུང་བ་ཡང་ཡང་ནས་ཡང་དུ་འབྱུང་བ་སྟེ། འབྱུང་བའི་མེ་ལས་འབྱུང་བ། དུ་བ་འབྱུང་བ་ལྟ་བུ། འབྱུང་བའི་རྟ་ལས་རྟེའུ་འབྱུང་བ། འབྱུང་བའི་བ་ལས་བེའུ་འབྱུང་བ་ལ་སོགས་པ་ལྟ་བུ། ཡང་ནས་ཡང་དུ་འབྱུང་བ་ཡོད་པ་ཉིད་དུ་འགྱུར་ལ། ཡིན་ན་སེམས་ཅན་གྱི་འབྱུང་བ་དེ་ཡང་ལས་དང་ཉོན་མོངས་པའི་རྒྱུ་རྐྱེན་ཚོགས་པ་ལ་བརྟེན་པའི་སྒོ་ནས། ཡང་སྲིད་པ་སྐྱེ་བ་ཡང་ནས་ཡང་དུ་འབྱུང་བ་ལ་འགལ་བ་མེད་ཅེས་བྱ་བ་གསུངས། ཡང་དེའང་མི་འཐད་དེ། སེམས་ཅན་ནི་ཤེས་ནས་མ་ཤེས་པར་ལྟ་བུའང་སྐྱེ་བ་ཡང་ནས་ཡང་དུ་རྒྱུན་མ་ཆད་པར་ལེན་པ་ལྟ་བུ་རྒྱུན་རིང་དུ་གནས་པ་ཡིན་པས། སེམས་ཅན་ནི་བདེན་པ་ཡིན་ནོ་ཞེས་དེ་འདྲ་ཟེར་ན། རྒྱུན་རིང་ཙམ་གྱིས་ཇི་ལྟར་ན་སེམས་ཅན་བདེན་པར་ཡོད་པ་ཡིན་ཅེས་བྱ་བ་སྟེ། དེ་ཡང་རྒྱུན་རིང་བ་ཙམ་གྱིས་རྒྱུ་མཚན་དུ་བྱས་ནས་ཚུལ་ཇི་ལྟར་ན་སེམས་ཅན་དེ་བདེན་པ་ཡོད་པ་གྲུབ་པ་ཡིན་ཏེ། མ་གྲུབ་སྟེ། གཞུག་མ་ལ་ཡང་ལོ་དང་ཟླ་བ་ལ་སོགས་པ་དུས་ཚོད་ཡུན་རིང་དུ་གནས་པ་ཡོད་པ་ལ་ཡང་དེའོ་རྫུན་པ་ཡིན་པ་དང་ནི། སེམས་ཅན་ཡང་མདང་ཤི་ནས་ད་ནངས་འཆི་བ་ལྟ་བུ་ཡོད་ན་ཡང་དེ་ཡང་ནི་བདེན་པ་ཡིན་པ་དེ་འཇིག་རྟེན་ན་དེ་ལྟར་གྲུབ་པའི་ཕྱིར། འོ་ན་སེམས་ཅན་རྣམས་གཞུག་མ་དང་འདྲ་ན། སེམས་ཅན་བསད་པ་ལ་སྡིག་པ་དང་། སེམས་ཅན་ལ་ཟས་གོས་སོགས་སྦྱིན་པ་ལ་ཡང་བསོད་ནམས་མེད་པ་གཞུག་མ་ལྟ་བུར་ཉིད་དུ་འགྱུར་རོ་ཞེས་ཟེར་ན། གཞུག་མའི་སྐྱེས་བུ་བསད་སོགས་ལ་སེམས་མེད་ཕྱིར་ན་སྡིག་མེད་དེ། གཞུག་མའི་སེམས་དང་ལྡན་པ་ལ། བསོད་ནམས་དང་ནི་སྡིག་པ་འབྱུང་། ཅེས་གསུངས་ཏེ། ཆོས་དངོས་པོ་སྨྲ་བ་ལྟར་ན། དངོས་པོ་ཡིན་པ་འདྲ་བ་ཡིན་ན་ཡང་། ཐོ་ཡོར་ཞིག་ན་སྡིག་པ་མེད་ན་ཡང་། མི་གསོད་ན་སྡིག་པ་ཡོད་པར་འདོད་པ་ལྟར་དུ། གཞུག་མའི་སྐྱེས་བུ་བསད་པ་དང་། དེ་ལས་རྐུ་མ་བརྐུས་པ་སོགས་ལ་སེམས་མེད་པ་ཡིན་པའི་ཕྱིར་ན། སྡིག་པ་འབྱུང་བ་ནི་མེད་དེ། ཡང་གཞུག་མའི་སེམས་དང་ལྡན་པར་གྱུར་པའི་སེམས་ཅན་ལ་སྦྱིན་པ་གཏོང་བ་སོགས་བྱས་ན་བསོད་ནམས་གསོག་པ་དང་ནི། བསད་ནས་ཡིན་ན་སྡིག་པ་འབྱུང་བ་ཡོད་པ་ཡིན་གསུངས། འོ་ན་སེམས་ཅན་རྣམས་གཞུག་མ་དང་འདྲ་ན། སེམས་ཅན་ལ་སེམས་ཡོད་པ་དང་གཞུག་མ་ལ་སེམས་མེད་པ་ལྟ་བུ་དེ་འདྲའི་གི་རྣམ་པ་དེ་མི་འཐད་དོ་ཞེས་དེ་འདྲ་ཟེར་ན། ཡང་སྔགས་སོགས་རྣམས་ལ་ནུས་མེད་ཕྱིར། གཞུག་མའི་སེམས་ནི་འབྱུང་བ་མེད། ཅེས་བྱ་བ་གསུངས་ཏེ། དེ་ཡང་ཆོས་དངོས་སྨྲ་བ་རྣམས་ཀྱིས་ཀྱང་སེམས་ཡོད་མེད་ཀྱི་རྒྱུ་ཐ་དད་ལ་བརྟེན་ནས། དེ་ནས་ཡང་སེམས་ཡོད་མེད་ཀྱི་འབྲས་བུ་འབྱུང་བར་འདོད་པ་ལྟར་དུ། གཞུག་མ་མཁན་གྱིས་གཞུག་མའི་སྔགས་དང་སྨན་དང་མདེའུ་ལ་སོགས་པ་དེ་རྣམས་ལ་སེམས་ཤེས་པའི་ནུས་པ་མེད་པ་ཡིན་པའི་ཕྱིར་ན། གཞུག་མའི་སེམས་ནི་འབྱུང་བ་མེད་ལ། ཡང་ལས་དང་ཉོན་མོངས་པ་དེ་དག་ལ་ནི་སེམས་ཤེས་པའི་ནུས་པ་ཡོད་པ་ཡིན་པའི་ཕྱིར་ན། དེ་གཉིས་ཡང་སེམས་ཡོད་མེད་ཤེས་བྱེད་ཀྱི་རྒྱུ་རྐྱེན་ཐ་དད་པ་ཙམ་ལས་བདེན་པ་ཡོད་མེད་ཀྱི་ཁྱད་པར་མེད་གསུངས། འོ་ན་སེམས་ཅན་རྣམས་གཞུག་མ་དང་འདྲ་བར་གྱུར་པ་དེ་འདྲ་ཡིན་ན། དེ་ནི་དེ་དག་རྒྱུ་རྐྱེན་ཐ་དད་པ་ལ་བརྟེན་ནས་འབྲས་བུ་སེམས་ཡོད་མེད་ཀྱི་ཁྱད་པར་ཐ་དད་པ་འབྱུང་བ་དེ་མི་འཐད་དོ་ཞེས་དེ་འདྲ་ཟེར་ན། སྣ་ཚོགས་རྐྱེན་ལས་བྱུང་བ་ཡི། གཞུག་མ་དེ་ཡང་སྣ་ཚོགས་ཉིད། རྐྱེན་གཅིག་གིས་ནི་ཀུན་ནུས་པ། གང་ལ་ཡང་ནི་ཡོད་མ་ཡིན། ཅེས་གསུངས་ཏེ། དེ་ཡང་རྒྱུ་དང་རྐྱེན་དེ་མདོར་ན་སྣ་ཚོགས་པ་ཡི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བར་གྱུར་པའི་འབྲས་བུ་གཞུག་མ་ ཡི་རྟག་ལོངས་ལ་སོགས་པ་དེ་དག་ཀྱང་མི་འདྲ་བ་ཁྱད་པར་རྣམ་པ་སྣ་ཚོགས་པ་ཉིད་དུ་འབྱུང་བ་ཡིན་པ་སྟེ། དེ་ཡང་རྒྱུ་ཡི་རིགས་མི་འདྲ་བ་ཐ་དད་པ་དེ་ལ་བརྟེན་ནས་འབྲས་བུའི་རིགས་མི་འདྲ་བའི་ཁྱད་པར་རྣམ་པ་སྣ་ཚོགས་པ་དེ་འདྲས་ཀྱིས་འབྱུང་བ་ཡིན་གྱི། རྒྱུ་རྐྱེན་འདྲ་བ་ལྟ་བུ་སྐྱེ་ཡུལ་གྱི་སྒོ་ནས་མི་འདྲ་བའི་འབྲས་བུ་ཀུན་དེ་མ་ལུས་པ་ཤེས་པར་ནུས་པ་དེ་ནི་ཡུལ་དང་དུས་གང་ན་ཡང་ནི་ཡོད་པ་མ་ཡིན་ནོ། གལ་ཏེ་དོན་དམ་མྱ་ངན་འདས། འཁོར་བ་ཀུན་རྫོགས་དེ་ལྟར་ན། སངས་རྒྱས་ཀྱང་ནི་འཁོར་འགྱུར་བས། བྱང་ཆུབ་སྤྱོད་པས་ཅི་ཞིག་བྱ། ཞེས་གསུངས་ཏེ། ཁོ་ན་རེ་གལ་ཏེ། དོན་དམ་པའི་བདེན་པ་ཞེས་བྱ་བ་དེ་ནི་མྱ་ངན་ལས་འདས་པ་ཡིན་པར་འདོད་པ་དང་། འཁོར་བ་ཞེས་བྱ་བ་དེ་ཉིད་ནི་ཀུན་རྫོབ་ཀྱི་སྤྲོས་པ་ཡིན་པ་དེ་ལྟར་དུ་འདོད་ན། འོ་ན་སངས་རྒྱས་ལ་སྣང་བ་དང་བཅས་པའི་བློ་ཡོད་དམ་མེད་ཅེ་ན། མེད་ན་བེམ་པོ་ཉིད་དུ་འགྱུར་བའམ། ཡོད་ན་སངས་རྒྱས་ཀྱང་ནི་འཁོར་བ་ཉིད་དུ་འགྱུར་ཏེ། བློ་ནི་ཀུན་རྫོབ་ཡིན་པར་བརྗོད་ཅེས་གང་དུ་ཡང་བཤད་ཅིང་། དེ་ནས་སངས་རྒྱས་འཁོར་བ་ཉིད་དུ་འགྱུར་བར་འདོད་ན། དེ་ཐོབ་ཆེད་དུ་བྱང་ཆུབ་ཀྱི་སྤྱོད་པ་སྦྱིན་སོགས་ལ་འབད་པས་ཅི་ཞིག་བྱ་སྟེ་དགོས་པ་མེད་དོ་ཞེས་དེ་འདྲ་ཟེར་ན། རྐྱེན་རྣམས་རྒྱུན་ནི་མ་ཆད་ན། སྒྱུ་མའང་ལྡོག་པར་མི་འགྱུར་གྱི། རྐྱེན་རྣམས་རྒྱུན་ནི་ཆད་པ་ན། ཀུན་རྫོབ་ཏུ་ཡང་མི་འབྱུང་ངོ་ཅེས་གསུངས་ཏེ། ལར་སྒྱུ་མ་མཁན་གྱིས་སྒྱུ་མ་འཕྲུལ་བྱེད་ཀྱི་རྒྱུ་དང་རྐྱེན་དེ་རྣམས་རྒྱུན་ནི་མ་ཆད་ན། སྒྱུ་མའི་རྟ་གླང་ལ་སོགས་པ་དེ་དག་ལྡོག་པར་མི་འགྱུར་བ་ཇི་ལྟ་བ་དེ་བཞིན་དུ། དེ་ཡང་ལས་དང་ཉོན་མོངས་པ་ཡི་རྒྱུ་རྐྱེན་དེ་རྣམས་ཀྱི་འཇུག་པ་རྒྱུན་མ་ཆད་ན། འབྲས་བུ་འཁོར་བ་སྣང་བཅས་ཀྱི་བློ་གང་ཡིན་པ་དེ་ཉིད་ཡང་ལྡོག་པར་མི་འགྱུར་གྱི། ལམ་མཐར་ཐུག་པའི་སྐབས་དེ་རྒྱུན་མཐུད་རྡོར་གདན་ལ་བརྟེན་པའི་ཡེ་ཤེས་སྐད་ཅིག་མ་གཅིག་གིས་ལས་དང་ཉོན་མོངས་པ་ཡི་རྐྱེན་དེ་རྣམས་སྒྲིབ་པ་གཉིས་བག་ཆགས་དང་བཅས་པའི་རྒྱུ་རྐྱེན་དེ་རྣམས་ཐམས་ཅད་རྒྱུན་ནས་བཅད་པ་བྱས་པས་སྣང་བཅས་ཀྱི་བློ་ཡི་རྒྱུན་ཆད་པ་ཉིད་དུ་གྱུར་པ་ན། འཁོར་བ་ཀུན་རྫོབ་ཏུ་ཡང་དོན་དག་མི་འབྱུང་ངོ་ཞེས་བསྟན། གསུམ་པ་སེམས་ཙམ་པའི་རྩོད་པ་སྤོང་བ་ནི། གང་ཚེ་འཁྲུལ་པ་ཡོད་མིན་ན། སྒྱུ་མ་གང་གིས་དམིགས་པར་འགྱུར། གང་ཚེ་ཁྱོད་ལ་སྒྱུ་མ་ཉིད། མེད་ནའང་དེ་ཚེ་ཅི་ཞིག་དམིགས། ཅེས་གསུངས་ཏེ། འདིར་སེམས་ཙམ་རྣམ་རྫུན་པ་རྣམས་ཀྱིས་ཡུལ་ཅན་གྱི་ཤེས་པ་དེ་གསལ་རིག་ཙམ་དུ་ངོ་བོ་བདེན་པས་གྲུབ་པ་ཡོད་ཀྱང་། ཡུལ་གཟུགས་སྒྲ་ལ་སོགས་པ་དེ་དག་ནི་རབ་རིབ་ཅན་གྱིས་མཐོང་བའི་སྐྲ་ཤད་དང་། སྒྱུ་མ་མཁན་གྱིས་སྤྲུལ་པའི་རྟ་གླང་ལ་སོགས་པ་ལྟར་དུ། ཡུལ་དང་ཡུལ་ཅན་གང་གི་ངོ་བོ་ཉིད་དུ་བདེན་པས་གྲུབ་པ་མེད་པ་བག་ཆགས་ཀྱི་སྟོབས་ཀྱི་སྒོ་ནས་སྣང་བའི་འཁྲུལ་པ་ཙམ་ཡིན་པ་ཉིད་དུ་འདོད་པའི་སྒོ་ནས་རྩོད་པ་ནི། དབུ་མ་པས་ཆོས་ཐམས་ཅད་སྟོང་པ་ཉིད་དུ་སྒྲུབ་པར་བྱེད་པ་དུས་གང་གི་ཚེ་ན། འཁྲུལ་པའི་ཡུལ་ཅན་གྱི་ཤེས་པ་གང་ཡིན་པ་དེའང་བདེན་པས་གྲུབ་པ་ཡོད་པ་མ་ཡིན་ན། འོ་ན་དེའི་དམིགས་བྱ་ཡུལ་སྒྱུ་མ་ལྟ་བུ་གཟུགས་སྒྲ་ལ་སོགས་པ་དེ་དག་དམིགས་བྱེད་ཀྱི་ཡུལ་ཅན་གྱི་བློ་གང་གིས་དམིགས་པ་ཉིད་དུ་འགྱུར་ཏེ་དེའང་མི་འཐད་དོ་ཞེས་དེ་འདྲ་ཟེར་ན། དེ་ལ་དབུ་མ་པས་རིགས་པ་མགོ་མཚུངས་ཀྱི་སྒོ་ནས་དགག་སྟེ། དུས་གང་གི་ཚེ་ན་ཁྱོད་སེམས་ཙམ་རྣམ་རྫུན་པ་ལ་དམིགས་བྱ་གི་ཡུལ་གཟུགས་སྒྲ་ལ་སོགས་པ་དེ་དག་དེ་སྒྱུ་མ་ལྟ་བུ་དེ་ཉིད་བདེན་པས་གྲུབ་པ་མེད་ནའང་། དུས་དེའི་ཚེ་ན་ཡུལ་ཅན་གྱི་ཤེས་པ་བདེན་གྲུབ་དེ་གིས་ཡུལ་ཅི་ཞིག་ལ་དམིགས་ནས་དམིགས་བྱ་གི་ཡུལ་མེད་པ་ཡིན་པའི་ཕྱིར་ཞེས་གསུངས། གལ་ཏེ་དེ་ཉིད་དུ་གཞན་ཡོད། རྣམ་པར་དེ་ནི་སེམས་ཉིད་ཡིན། གང་ཚེ་སེམས་ཉིད་སྒྱུ་མ་ན། དེ་ཚེ་གང་ཞིག་གང་གིས་མཐོང་། ཅེས་བྱ་བ་གསུངས་ཏེ། དེ་ལ་སེམས་ཙམ་རྣམ་བདེན་པ་ན་རེ། གལ་ཏེ་ཡུལ་གྱི་གོ་གནས་དེ་ཉིད་དུ་གཞན་ཞིག་ཡོད་དེ། དེའང་ཡུལ་གཟུགས་སྒྲ་ལ་སོགས་པའི་རྣམ་པ་དེ་ནི་རང་གི་ཡུལ་ཅན་གྱི་སེམས་ཉིད་ཡིན་པས། དེ་ཡང་གཟུང་བ་ཡུལ་དང་འཛིན་པ་ཡུལ་ཅན་གྱི་ཤེས་པ་རྣམ་པ་གཉིས་པོ་དོན་ངོ་བོ་གཅིག་ཡིན་པ་ལ། སྔོན་གྱི་བག་ཆགས་སད་པའི་སྟོབས་ཀྱིས་ཡུལ་དང་ཡུལ་ཅན་གཟུང་འཛིན་ཐ་དད་དུ་སྣང་བ་ཡིན་པས། དེས་ན་རྣམ་རྫུན་པ་ལ་བརྗོད་པའི་སྐྱོན་དེ་ཁོ་ཅག་ལ་མེད་དོ་ཞེས་དེ་འདྲ་ཟེར་ན། དེ་ལ་ཡང་བཤད་དེ། ཁྱོད་དམིགས་བྱ་དང་དམིགས་བྱེད་གཉིས་ཐ་དད་མེད་པ་ཡིན་པ་དུས་གང་གི་ཚེ་ན། དེ་ཡུལ་ཅན་སེམས་ཉིད་ཡུལ་སྒྱུ་མ་ལྟ་བུ་དེ་དང་ངོ་བོ་གཅིག་གི་རང་བཞིན་ཡིན་ན། དུས་དེའི་ཚེ་ན་ཡུལ་གཟུང་བ་ཡི་ཆོས་གང་ཞིག་ཡུལ་ཅན་གྱི་བློ་གང་གིས་ན་མཐོང་སྟེ་མཐོང་དུ་མི་རུང་སྟེ། དེ་གཉིས་བདེན་པས་གྲུབ་པའི་ཆོས་ངོ་བོ་གཅིག་ཡིན་པའི་ཕྱིར་ཞེས། དེ་ཡང་ཁྱབ་པ་ཡོད་དེ། འཇིག་རྟེན་གྱི་ནི་རྒན་པོས་ཀྱང་། སེམས་ཀྱིས་སེམས་མི་མཐོང་ཞེས་གསུངས། རབ་རིབ་སོགས་ནི་རང་ལ་རང་། ཇི་ལྟར་མི་དཔྱོད་དེ་བཞིན་ཡིད། ཅེས་བྱ་བ་གསུངས་ཏེ། དེ་ཡང་འཇིག་རྟེན་གྱི་ནི་རྒན་པོ་རྫོགས་པའི་སངས་རྒྱས་ཀྱིས་ཀྱང་མདོ་སྡེ་ལས། སེམས་ཀྱིས་སེམས་རང་ཉིད་མི་མཐོང་བ་ཡིན་ནོ་ཞེས་གསུངས་པ་དང་། དེའི་དཔེ་ལ་དཔེར་ན། རབ་རིབ་ཇི་ལྟར་སྣང་ན་ཡང་། དེའི་རང་གི་ཕྱོགས་ནས་རང་ལ་ཇི་ལྟར་མི་དཔྱོད་པ་དང་། སོར་མོའི་རྩེ་མོ་ཇི་ལྟར་རྙེད་ན་ཡང་། རང་གི་རྩེ་མོ་ལ་རང་གིས་རེག་མི་ནུས་པ་དང་། སྐྱེས་བུ་ལུས་རྩལ་ཇི་ལྟར་བྱུང་ན་ཡང་། རང་གི་ཕྲག་པ་ལ་རང་གིས་ཞོན་མི་ནུས་པ་ཇི་ལྟ་བ་དེ་བཞིན་དུ། སེམས་ཡིད་རྣམ་པར་ཤེས་པ་བདེན་གྲུབ་ཀྱི་ཆོས་དེ་ཉིད་ཀྱིས་ཀྱང་དེ་ཉིད་མཐོང་དུ་མི་རུང་ཞེས་བྱ་བ་གསུངས་པས་སོ། ཇི་ལྟར་མར་མེ་རང་གི་དངོས། ཡང་དག་གསལ་བར་བྱེད་བཞིན་ན། མར་མེ་གསལ་བར་བྱ་མིན་ཏེ། གང་ཕྱིར་མུན་གྱིས་བསྒྲིབས་པ་མེད། ཅེས་བྱ་བ་གསུངས་ཏེ། དེ་ལ་ཁོ་ན་རེ། དཔེ་ཇི་ལྟར་ན། བུམ་པ་ལ་སོགས་པ་མུན་ཁུང་དུ་གནས་པའི་ཆོས་འགའ་རེ་མར་མེ་གསལ་བ་ལ། མར་མེ་དེ་ཉིད་རང་གི་དངོས་པོ་ནས་གསལ་བྱེད་ཀྱི་ཆོས་གཞན་ལ་ལྟོས་མི་དགོས་པར་ཡང་དག་པར་གསལ་བར་བྱེད་པ་ཇི་ལྟ་བ་དེ་བཞིན་དུ། སེམས་ཤེས་པ་དེ་ཉིད་ཀྱིས་ཀྱང་ཕྱིའི་ཡུལ་གཟུགས་སྒྲ་ལ་སོགས་པ་གསལ་བྱེད་དུ་རུང་བས་མ་ཚད། ཤེས་པ་རང་གིས་རང་ཉིད་ཀྱང་གསལ་བྱེད་གཞན་ལ་མ་ལྟོས་པའི་སྒོ་ནས་གསལ་བར་བྱེད་པ་ལ་འཐད་པ་ཡིན་ནོ་ཞེས་བྱ་བ་དེ་འདྲའི་འདོད་ན། དེ་ལ་བཤད་དེ། དེ་ཡང་མར་མེ་ནི་རང་གིས་རང་ཉིད་གསལ་བར་བྱ་བའི་ཆོས་མ་ཡིན་ཏེ། མ་ཡིན་པའི་རྒྱུ་མཚན་གང་གི་ཕྱིར་ན། ཐོག་མ་དེ་དང་པོ་ཉིད་ནས་མར་མེ་དེ་ཉིད་མུན་པ་ཉིད་ཀྱིས་བསྒྲིབས་པ་དེ་གཏན་ནས་མེད་དུས། གསལ་བྱ་མུན་པ་མེད་པ་ལ་མར་མེ་རང་གིས་རང་གསལ་བ་ཞེས་བྱ་བ་དེ་ཉིད་ཀྱང་མི་འཐད་དོ། ཤེལ་བཞིན་སྔོན་པོ་སྔོ་ཉིད་ལ། གཞན་ལ་ལྟོས་པ་ཡོད་མ་ཡིན། དེ་བཞིན་འགའ་ཞིག་གཞན་ལ་ནི། ལྟོས་དང་ལྟོས་པ་མེད་པར་ཡང་མཐོང་ཅེས་བྱ་བ་སྟེ། ཡང་ཁོ་ན་རེ། དཔེར་ན་ཤེལ་བཞིན་དུ་སྟེ། ཤེལ་སྔོན་པོ་དེ་དང་པོ་ཤེལ་དཀར་པོ་སྔོན་པོ་འགྱུར་བ་ལ་ཚོན་སྔོན་པོ་ལ་སོགས་པ་གཞན་ལ་ལྟོས་དགོས་པ་ལ། དང་པོ་ཉིད་ནས་སྔོན་པོར་ཡིན་པའི་བཻ་ཌཱུརྱ་ལྟ་བུ་ལ་ནི་གཞན་ཚོན་ལ་སོགས་པ་གི་རྐྱེན་ལ་ལྟོས་པ་ཡོད་པ་མ་ཡིན་པ། དཔེ་ཇི་ལྟ་བ་དེ་བཞིན་དུ། བུམ་པ་ལྟ་བུའི་ཆོས་འགའ་ཞིག་ནི་གསལ་བྱེད་མར་མེ་ལྟ་བུ་གཞན་ལ་ནི་ལྟོས་དགོས་པ་ཡིན་པ་དང་ནི། མར་མེ་ལྟ་བུ་འགའ་ཞིག་ནི་གཞན་གསལ་བྱེད་ཀྱི་ཆོས་གཞན་ལ་ལྟོས་པ་མེད་པ་ཡང་མཐོང་བས་ན། དེས་ན་སེམས་ཀྱང་རང་གིས་རང་གསལ་བ་ལ་འཐད་པ་ཡོད་དོ་ཞེས་བྱ་བ་དེ་འདྲ་ཟེར་ན། སྔོ་ཉིད་མིན་ལ་སྔོན་པོར་དེ། བདག་གིས་བདག་ཉིད་བྱས་པ་མེད། མར་མེ་གསལ་བ་བྱེད་དོ་ཞེས། ཤེས་པས་ཤེས་ཏེ་བརྗོད་བྱེད་ན། ཅེས་བྱ་བ་སྟེ། དེ་ཡང་མི་འཐད་དེ། དང་པོ་ཉིད་ནས་རྒྱུ་དང་རྐྱེན་ལ་བརྟེན་ནས་མ་ལྟོས་པའི་སྔོན་པོ་ཞེས་བྱ་བ་དེ་འདྲ་ཞིག་ནི་ཡོད་པ་མ་ཡིན་ལ། དང་པོར་སྔོན་པོ་མ་ཡིན་པ་དེ་རྗེས་སུ་སྔོན་པོར་འགྱུར་བ་ལ་བདག་རང་གིས་རང་ཉིད་སྔོན་པོ་ཉིད་དུ་བྱས་པ་དེ་འདྲ་ཡང་མེད་པས། དེས་ན་དཔེ་དེ་ཉིད་ཀྱང་མ་གྲུབ་གསུངས། དེས་ན་མར་མེ་དེ་ཉིད་ནི་རང་གིས་རང་སླར་གསལ་བར་བྱེད་དོ་ཞེས་པ་ལྟ་བུ། མདུན་དུ་ཡོད་པའི་མར་མེ་ལྟ་བུ་གཅིག་ལ་དམིགས་ནས་གང་ཟག་གི་ཤེས་པས་ཤེས་ཏེ་གཞན་ལ་ཚིག་གི་སྒོ་ནས་བརྗོད་པ་བྱེད་དུ་རུང་བ་ལྟ་བུ་དེ་འདྲ་ཡིན་ནའང་། བློ་ནི་གསལ་བ་ཉིད་ཡིན་ཞེས། གང་གིས་ཤེས་ནས་དེ་སྐད་བརྗོད། གང་ཚེ་འགས་ཀྱང་མཐོང་མིན་ན། གསལ་བའང་ནི་མི་གསལ་བ། མོ་གཤམ་བུ་མོའི་འགྱིང་བག་བཞིན། དེ་ནི་བརྗོད་ཀྱང་དོན་མེད་དོ། ཅེས་གསུངས་ཏེ། དེ་ཡང་བློའམ་ཤེས་པ་རང་ཉིད་ནི་རང་ཉིད་ཀྱིས་གསལ་བར་བྱེད་པ་ཡིན་ནོ་ཞེས་བྱ་བ། དེ་ནི་ཤེས་བྱེད་ཀྱི་ཤེས་པ་གང་གིས་ཤེས་ནས་དེ་སྐད་དུ་བརྗོད་དེ། རིགས་པས་དཔྱད་པ་དུས་གང་གི་ཚེ་ན། ཤེས་པ་རང་གིས་རང་ཤེས་པའང་མ་གྲུབ་ལ། ཤེས་པ་གཞན་གྱིས་ཤེས་ཞེས་བརྗོད་ན། གཞན་རང་དང་དུས་མཉམ་པའི་ཤེས་པ་དང་། སྔ་ཕྱི་དུས་མི་མཉམ་པའི་ཤེས་པ་གང་གིས་ཤེས་བཤད་ནི་ཡིན་ན། དེ་ཡང་དུས་མཉམ་པ་དང་སྔ་ཕྱི་ཤེས་པ་འགས་ཀྱང་གསལ་བ་ཡིན་པ་དེ་མཐོང་བ་ཡོད་པ་མ་ཡིན་ན། དེས་ན་མར་མེ་བཞིན་དུ་ཤེས་པ་དེ་གསལ་བའམ་ནི། བུམ་སོགས་བཞིན་དུ་མི་གསལ་བ་ལྟ་བུ་གང་ཞིག་བརྗོད་ནི་ཡིན་ནའང་། དཔེར་ན། མོ་གཤམ་གྱི་བུ་ཁྱད་གཞི་མ་གྲུབ་པ་ལ་དེ་ཡི་ཁྱད་ཆོས་འགྱིང་བག་བརྗོད་པ་བྱེད་པ་ཇི་ལྟ་བ་བཞིན་དུ། དེ་ནི་བརྗོད་ཀྱང་བརྗོད་ཀྱི་དོན་ཅུང་ཟད་ཙམ་ཞིག་ཀྱང་མེད་དོ་གསུངས། གལ་ཏེ་རང་རིག་ཡོད་མིན་ན། རྣམ་ཤེས་དྲན་པ་ཇི་ལྟར་འགྱུར། གཞན་མྱོང་བ་དང་འབྲེལ་བ་ལས། དྲན་འགྱུར་བྱིས་པའི་དུག་བཞིན་ནོ། ཅེས་གསུངས་ཏེ། ཁོ་ན་རེ་གལ་ཏེ། ཤེས་པ་རང་གིས་རང་རིག་པ་དེ་ཡོད་པ་མ་ཡིན་ན། འོ་ན། སྔོན་པོ་ལ་སོགས་པ་སྔ་མ་ཤེས་པའི་རྣམ་པ་ཤེས་པའི་དེ་སྔོ་འཛིན་གྱི་རྣམ་ཤེས་དེ་རྗེས་སུ་ངས་སྔོན་དུས་ཚོད་དེ་དང་དེ་ལ་བཻ་ཌཱུརྱ་ལ་སོགས་པའི་སྔོན་པོ་དེ་དང་དེ་འདྲ་ཞིག་ཤེས་སོ་མཐོང་ངོ་སྙམ་དུ་དྲན་པའི་ཤེས་པ་ཇི་ལྟར་ན་སྐྱེ་བར་འགྱུར་ཏེ། དེའང་མི་འཐད་དོ་ཞེ་ན། དེ་ཡང་ཁྱབ་པ་མེད་དེ། དེ་ཡང་ཤེས་པ་རང་གིས་རང་ཉམས་སུ་མྱོང་བ་ལས་གཞན་ཡུལ་ཉམས་སུ་མྱོང་བ་དང་འབྲེལ་བར་གྱུར་པ་ལས་དྲན་པར་འགྱུར་བ་སྟེ། དེ་ཡང་སྔོ་འཛིན་གྱི་ཤེས་པའི་ཡུལ་སྔོན་པོ་དེ། དེ་ནས་དྲན་པ་ལ་བརྟེན་ནས་སྔོ་འཛིན་གྱི་ཤེས་པ་དེ་ཉིད་ཀྱང་དྲན་པར་འགྱུར་བ་སྟེ། དེ་ཡང་ཡུལ་དྲན་ལ་བརྟེན་ནས་ཡུལ་ཅན་གྱི་བློ་དྲན་པར་འགྱུར་བ་ཡོད་པས་ན། དེས་ན་ཡུལ་ཅན་གྱི་བློ་དྲན་པ་དེ་བློ་རང་ཉིད་ཉམས་སུ་མྱོང་བ་སྔོན་དུ་སོང་བས་ཁྱབ་པ་མེད་པ་དེ། དཔེ་ཇི་ལྟར་ན། བྱིས་པའི་དུག་བཞིན་ནོ་ཞེས། བྱིས་པའི་དུག་དེ་དགུན་དུས་ལྟ་བུ་ལ་ལུས་ལ་འཕོས་པ་ན་དུག་ཡིན་པ་ངོས་མ་ཟིན་པའམ་ཉམས་སུ་མྱོང་བའི་ཤེས་པ་མ་སྐྱེས་ན་ཡང་། རྗེས་སོར་སོས་ཀའི་དུས་ཚོད་ལྟ་བུ་ལ་འབྲུག་གི་སྒྲ་ལྟ་བུའི་རྐྱེན་གྱིས་རྨ་ཕྱིར་ལོག་སྟེ་བརྡོལ་བའི་གནས་སྐབས་ན། སྔ་མ་དེར་བྱིས་པ་དུག་ཅན་གྱིས་དུག་གིས་ཟིན་པ་ཡིན་པ་དེ་དྲན་སྲིད་པ་ཡོད་པ་དཔེ་ཇི་ལྟ་བ་དེ་བཞིན་ནོ་ཞེས་གསུངས། རྐྱེན་གཞན་དག་དང་ལྡན་པ་ནི། མཐོང་ཕྱིར་རང་ཉིད་རང་གསལ་ན། གྲུབ་པའི་མེ་མེད་སྦྱོར་བ་ལས། བུམ་མཐོང་མེ་མེད་ཉིད་འགྱུར་མིན། ཅེས་གསུངས་ཏེ། ཡང་ཁོ་ན་རེ། དེ་ཡང་རྣམ་གནས་ཡིད་ལ་བྱེད་པའི་ཏིང་ངེ་འཛིན་གྱི་རྐྱེན་གཞན་དག་དང་ལྡན་པར་གྱུར་པ་ན་ནི། མཐོང་ཤིན་ཏུ་དཀའ་བར་གྱུར་པ་རིང་བ་ན་གནས་པའི་ཕ་རོལ་པོ་གང་ཟག་གཞན་གྱི་སེམས་ཀྱི་ཁྱད་པར་དེ་ཡང་མཐོང་བ་ཡོད་པའི་ཕྱིར་ན། དེས་ན་སེམས་ཤེས་པ་རང་ཉིད་ཀྱིས་རང་ཉིད་དུ་ལུས་གསལ་སྙམ་ན། དེ་ཡང་ངེས་པ་མེད་པའམ་ཁྱབ་པ་མེད་དེ། རིག་སྔགས་གྲུབ་པའི་དེ་ཡང་མེ་མེད་མེ་ཡིག་ལ་ཞུགས་པའི་སྦྱོར་བ་བྱེད་པ་ལ་བརྟེན་ནས། ས་འོག་ཐག་ཤིན་ཏུ་རིང་པོ་ན་གནས་པའི་གཏེར་གྱི་བུམ་པ་སོགས་མཐོང་བ་ཡོད་ནི་ཡིན་ན་ཡང་། མེ་ཡིག་རང་ཉིད་ལ་ཞུགས་པའི་མེ་མེད་དེ་ཉིད་མཐོང་བར་འགྱུར་བ་ཡོད་པ་མ་ཡིན་པ། དཔེ་ཇི་ལྟ་བ་དེ་བཞིན་དུ་ཤིན་ཏུ་མཐོང་དཀའ་བ་རིང་བ་ན་གནས་པའི་དོན་མཐོང་བ་ལ་ཉེ་བ་རང་གིས་རང་ཉིད་གསལ་བའམ་མཐོང་བ་དེ་གྲུབ་པ་ཡོད་པ་མ་ཡིན་གསུངས། ཇི་ལྟར་མཐོང་ཐོས་ཤེས་པ་དག། འདི་ནི་དགག་པར་བྱ་མིན་ཏེ། འདི་ནི་སྡུག་བསྔལ་རྒྱུར་གྱུར་པ། བདེན་པ་རྟོག་པའི་ལྡོག་བྱ་ཡིན། ཞེས་བྱ་བ་གསུངས་ཏེ། འོ་ན་ཡུལ་ཅན་གྱི་བློ་རྣམ་པར་ཤེས་པ་དེ་ཉིད་ཀྱང་དེ་ཁོ་ན་ཉིད་དུ་བདེན་པས་གྲུབ་པ་མེད་པ་ཡིན་པ་དེ་འདྲའི་འདོད་ན། དེ་ནི་ཀུན་རྫོབ་ཏུ་མཐོང་བ་དང་ཐོས་པ་དང་ཤེས་པ་ལ་སོགས་པ་དེ་དག་ཐམས་ཅད་ཀྱང་མེད་དགོས་སོ་སྙམ་དུ་དེ་འདྲའི་སེམས་ན། དེ་ཡང་ཇི་ལྟར་ན། རང་གི་མིག་སོགས་ཀྱིས་མངོན་སུམ་དུ་མཐོང་བ་ལྟ་བུ་དང་ནི། ཕ་རོལ་པོ་གང་ཟག་གཞན་ལས་དངོས་སུ་ཐོས་པ་ལྟ་བུ་དང་ནི། ཡང་འབྲས་རང་གི་གཏན་ཚིགས་ལ་བརྟེན་ནས་རྗེས་དཔག་གི་སྒོ་ནས་ཤེས་པ་དེ་དག་ནི། ཀུན་རྫོབ་ཐ་སྙད་སྣང་ཙམ་དུ། འདིར་ཁས་བླངས་པ་ཡིན་པས་ན། སྐབས་འདིར་ན་རྟགས་ཀྱི་སྒོ་ནས་དགག་པར་བྱ་བ་ནི་མ་ཡིན་ཏེ། སྐབས་འདིར་ན་གང་ཞིག་འགོག་ཟེར་ནས་ཡིན་ན། དེ་ཡང་འཁོར་བའི་སྐྱེ་རྒ་ན་འཆི་ལ་སོགས་པའི་སྡུག་བསྔལ་གྱི་རྒྱུར་གྱུར་པ་སྟེ། ཆོས་ཐམས་ཅད་ལ་བདེན་པར་འཛིན་པའི་བདེན་འཛིན་གྱི་རྣམ་པར་རྟོག་པ་དེ་ཡིན་པས། དེས་ན་དེ་ཉིད་དེ་ནི་སྐབས་འདིར་རྟོགས་པར་བྱ་བ། དགག་པར་བྱ་བ་ཡིན་གསུངས།